ཨོ། ཚང་མ་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་གཞི་གྲུབ་ས་ནས་མར་སླེབས་དུས་ལ་ནི། དངོས་པོ་དང་གཞི་གྲུབ་གཉིས་ལ་ནི་ཁྱད་པར་ག་རེ་ཡོད་རེད་ཟེར་ནས་ད་དེ་རྟགས་གསལ་དེ་བཏང་སོང་བ། འོ་དེ་རེད་ད། ཁ་སང་ང་ཚོ་གཞི་གྲུབ་ཡིན་ལ་དངོས་པོ་མ་ཡིན་པའི་མུ་དེ་བཞག་ཚར་རེད། གཞི་གྲུབ་ཡིན་ལ་དངོས་པོ་མ་ཡིན་པའི་མུ་དེ་ག་རེ་རེད་ཟེར་ན། ནམ་མཁའ་དེ་བཞག་སོང་ཨ། ནམ་མཁའ་དེ་གཞི་གྲུབ་རེད། འོ་དངོས་པོ་མ་རེད་ཟེར་ནས་དེ་བཞག་སོང་ཨ། འོ་དེ་རེད། ད་དེ་རིང་ང་ཚོ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་དངོས་པོ་ཡིན་ལ། དངོས་པོ་ཡིན་ལ་གཞི་གྲུབ་མ་ཡིན་པའི་མུ་ནི་མེད་དེ། དངོས་པོ་ཡིན་ན་གཞི་གྲུབ་ཡིན་པས་ཁྱབ་པའི་ཕྱིར། འོ་དེ་ལ་འདུག་བ། ད་གཞི་གྲུབ་ཡིན་ལ་དངོས་པོ་མ་ཡིན་པའི་མུ་དེ་ཁ་སང་བཞག་ཚར་བ་རེད། ནམ་མཁའ་དེ་གཞི་གྲུབ་རེད། དངོས་པོ་མ་རེད། ད་དངོས་པོ་ཡིན་ལ་གཞི་གྲུབ་མ་ཡིན་པའི་མུ་གཅིག་ཡོད་མ་རེད་ལ། གང་ཡིན་ཟེར་ན། དངོས་པོ་ཡིན་ན་གཞི་གྲུབ་ཡིན་པས་ཁྱབ་ལ། ད་དངོས་པོ་ཡིན་ན་གཞི་གྲུབ་ཡིན་པས་ཁྱབ་དགོས་རེད་བ། ཨོ་གཞི་གྲུབ་ཟེར་དུས། ཨ་ནི་ཡོད་ཚད་ཚང་མ་ཨ་ནི་གཞི་གྲུབ་རེད་བ། གཞི་གྲུབ་དང་ཡོད་པ་དེ་གཅིག་ཡིན་དུས། ཡོད་ཕྱིན་ཆད་གཞི་གྲུབ་ཡིན་དགོས་རེད་བ། དེ་རེད། ད་དངོས་པོ་ཟེར་དུས་ག་འདྲ་ཅིག་ཡོད། ག་འདྲ་ཅིག་རེད་ལབ་པ་ཡིན་ན། ཨ་ནི་གཞི་གྲུབ་པ་གང་ཞིག་ལ་འགྱུར་ལྡོག་འགྲོ་ཡ་ཡོད་མཁན་དེ་ཚོ་དངོས་པོ་རེད་བ། ཨ་ནི་ཡོད་པ་གང་ཞིག་ལ་འགྱུར་ལྡོག་འགྲོ་ཡ་ཡོད་མཁན་དེ་ཚོ་དངོས་པོ་རེད། ཨ་ནི་ཡོད་པ་གང་ཞིག་ལ་འགྱུར་ལྡོག་འགྲོ་ཡ་མེད་མཁན་དེ་ཚོ་རྟག་པ་རེད་བ། འོ་དེ་རེད། དེ་ཡིན་དུས་ད་དངོས་པོ་ཡིན་ལ་གཞི་གྲུབ་མ་ཡིན་པའི་མུ་གཅིག་ཡོད་མ་རེད། ད་ང་ཚོ་ནང་བཞིན་འདི་ལ་ལས་རྟགས་གསལ་ག་འདྲ་གཏོང་བ་རེད་ཟེར་ན། གང་ལ་གང་གིས་ཁྱབ་ལབ་ཡ་ཅིག་བ། གང་ལ་གང་གིས་ཁྱབ་ལབ་ན་དངོས་པོ་ཡིན་ན་གཞི་གྲུབ་ཡིན་པས་ཁྱབ་ལབ་ཡ་དེ་རེད། འོ་དེ་རེད། དངོས་པོ་ཡིན་ན་གཞི་གྲུབ་ཡིན་པས་ཁྱབ་ཟེར་དེ་རེད། ད་དེའི་འོག་ལ་གཉིས་པ་དེ་འདུག་ཨ། གཞི་གྲུབ་དང་། དངོས་པོ་གཉིས་ཀ་ཡིན་པའི་མུ་ཡོད་དེ། ད་གཞི་གྲུབ་དང་དངོས་པོ་གཉིས་ཀ་ཡིན་པའི་མུ་ནི་ཡོད་རེད། ག་རེ་བཞག་འདུག་ལབ་ན། བུམ་པ་དེ་དེ་གཉིས་ཀ་ཡིན་པའི་ཕྱིར། ད་བུམ་པ་དེ། དེ་གཉིས་ཀ་རེད་ལབ་རེད། དེ་གཉིས་ཀ་ག་རེ་ཟེར་ན་གཞི་གྲུབ་དང་དངོས་པོ་གཉིས་ཀ་རེད་ལབ་རེད། དེའི་འོག་ལ་མ་གྲུབ་ན་ཟེར་གྱི་འདུག་ཨ། ག་རེ་མ་གྲུབ་ན། རྟགས་མ་གྲུབ་ལབ་པ་ཡིན་ན། བུམ་པ་དེ་གཞི་གྲུབ་དང་དངོས་པོ་གཉིས་ཀ་ཡིན་པ་རྟགས་མ་གྲུབ་མ་རེད་ལབ་པ་ཡིན་ན་ལབ་རེད། ད་མ་གྲུབ་ན་ཟེར་དེ་རྟགས་མ་གྲུབ་ན་ཟེར་གྱི། འོ་དེ་རེད། ད་སྤྱིར་བཏང་ནས་ང་ཚོ་ནང་བཞིན་མུ་ཟུར་དང་མུ་བཞི་དང་ཨ་ནི་འགལ་བ་དེ་གཅིག་དེ་ཚོ་ཁྱེད་ཚོ་གི་ཏོག་ཙམ་ཤེས་ཀྱི་ཡོད་རེད་བ། རྒན་པ་དེ་ཚོ་ཤེས་ཀྱི་ཡོད་རེད་ད། གསར་པ་སྤུ་གུ་ཆུང་ཆུང་དང་། འཛིན་གྲྭ་མིན་ན་འགོ་བ་དེ་ཚོ་དང་ཨ་ནི་ད་སྤུ་གུ་ད་ལོ་གསར་པ་འདྲ་བོ་དེ་ནི་ཡིན་པ་ཡིན་ན་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་རེད་མ་གཏོགས་ཞེ་རྒན་པ་ཕལ་ཆེ་བ་དེ་གི་མུ་ཟུར་མུ་བཞི་རྟགས་གསལ་གཏོང་ཤེས་ཀྱི་རེད་བ། ཡིན་ན་ཡང་ད་རྒན་པ་དེ་ཚོ་དོ་སྣང་སྤྲད་དགོས་ཡ་དེ་ག་རེ་སྤྲད་དགོས་རེད་ལབ་ན། ད་ལྟ་འདི་ལ་ང་ཚོ་མ་གྲུབ་ན་ཟེར་འདྲ་བོ་ཅིག་འདུག་ཨ། དེ་ལ་རྟགས་མ་གྲུབ་ན་ཟེར་འདྲ་བོ་དང་། དེར་ཐལ་ཟེར་གྱི་འདུག་ཨ། དེ་ཡིན་པར་ཐལ་ཟེར་འདྲ་བོ་དང་། ཨ་ནི་རྟགས་དང་པོ་མ་གྲུབ་ཟེར་གྱི་ཁ་སང་སླེབས་སོང་ཨ། རྟགས་དང་པོ་མ་གྲུབ། རྟགས་གཉིས་པ་མ་གྲུབ་ཟེར་གྱི་སླེབས་ཀྱི་འདུག་ཨ། དེ་ཚོ་ག་པ་ག་པ་རྒྱག་གི་ཡིན་མིན་དེ་ཨ་ནི་དོ་སྣང་སྤྲད་ཐུབ་ན་ཡག་པོ་ཡོད་རེད། བུམ་པ་ཆོས་ཅན། གཞི་གྲུབ་ཡིན་པར་ཐལ། ཡོད་པ་ཡིན་པའི་ཕྱིར། ད་གིན་སྔོན་ལ་བུམ་པ་དེ་གཞི་གྲུབ་དང་དངོས་པོ་གཉིས་ཀ་ཡིན་ལབ་དེ་ལ་ཁྱེད་ཀྱི་གཉིས་ཀ་མ་ཡིན་ལབ་སོང་། རྟགས་མ་གྲུབ་ན་ཟེར་ན། གཉིས་ཀ་མ་ཡིན་ལབ་པ་ཡིན་ན་ལབ་རེད། ད་བུམ་པ་ཆོས་ཅན། གཞི་གྲུབ་ཡིན་པར་ཐལ། ག་རེ། ཡོད་པ་ཡིན་པའི་ཕྱིར། ཡོད་པ་ཡིན་ན་གཞི་གྲུབ་ཡིན་པས་ཁྱབ་རེད་བ། ཡོད་པ་དང་ཨ་ནི་གཞི་གྲུབ་དེ་ཚོ་དེ་གཅིག་རེད་བ། འོ་དེ་རེད། ཡང་། ད་བུམ་པ་ཆོས་ཅན། བུམ་པ་ཆོས་ཅན། དངོས་པོ་ཡིན་པར་ཐལ། དེ་བཞིན་གནས་པ་ཡིན་པའི་ཕྱིར། ད་བུམ་པ་དེ་དངོས་པོ་རེད་བ། གང་ཡིན་ཟེར་ན་དེ་བཞིན་གནས་པ་རེད་དོ། དེ་བཞིན་གནས་པ་ཡིན་ན་དངོས་པོ་ཡིན་དགོས་རེད་བ། གང་ཡིན་ཟེར་ན་དེ་བཞིན་གནས་པ་དེ་དངོས་པོའི་མཚན་ཉིད་རེད་བ། འོ་དེ་རེད། ད་མ་གྲུབ་ན་ཟེར་དེ། ག་རེ་མ་གྲུབ་ན། བུམ་པ་དེ་ནི་དེ་བཞིན་གནས་པ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། བུམ་པ་ཆོས་ཅན། དེ་བཞིན་གནས་པ་ཡིན་པར་ཐལ། ཆུ་སྐྱོགས་ཀྱི་དེ་བཞིན་གནས་པ་ཡིན་པའི་ཕྱིར། ཆུ་སྐྱོགས་པ་ཟེར་ནས་ཆུ་མར་མཐིལ་ལ་མར་ཟག་མི་བཅུག་པ། བུམ་པ་ནང་ཆུ་བླུགས་པ་ཡིན་ན། བུམ་པ་ནང་ཆུ་དེ་ཚོ་ཕྱི་ལོགས་འགྲོ་གི་མ་རེད་བ། དེ་གང་ཡིན་ཟེར་ན་བུམ་པ་གིས་ཡར་སྐྱོགས་བསྡད་ཀྱི་རེད་བ། དེ། ཆུ་སྐྱོགས་ཀྱི་དེ་བཞིན་གནས་པ་ཡིན་པའི་ཕྱིར་ལབ་རེད། ཆུ་སྐྱོགས་ཀྱི་དེ་བཞིན་གནས་པ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། ད་ཁྱེད་རང་གིས་རྟགས་མ་གྲུབ་ལབ་གི་ཡིན་ན། བུམ་པ་ཆོས་ཅན། ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པར་ཐལ། ད་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལྟོ་ལྡིར་བྱ་ཆོས་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར་ལ། ད་བུམ་པ་དེ་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པར་ཐལ། ལྟོ་བ་ལྡིར་བ་བྱ་ཤོ་བ་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར་ལ། ལྟོ་བ་ལྡིར་བ་ལབ་ན་བུམ་པ་གི་ནི་གྲོད་ཁོག་དེ་ཆེན་པོ་ཅིག་ཡོད་རེད་བ། ཨ་ནི་ང་ཚོ་མིའི་གྲོད་ཁོག་ཆེན་པོ་ཕྱི་ལོགས་མར་དེད་བསྡད་མཁན་འདུག་བ། དེ་ནང་བཞིན་བུམ་པ་གི་གྲོད་ཁོག་དེ་ཆེན་པོ་ཡོད་རེད་བ། ཕྱི་ལོགས་མར་དེད་བསྡད་མཁན་འདྲ་བོ་ཅིག་ཡོད་རེད་བ། དེ་རེད། ཞ་ཞུམ་ལབ་ན་བུམ་པའི་འོག་ནས་ཡར་ལ་ནི་གོས་མར་བཞག་ས་དེ་ལ་ནི་འོག་ནས་ཡར་ལ། ད་འདི་ནས་ཡར་ལ་ཡར། རིལ་རིལ་དེ་མིན་ན་ཡང་ས་མགོ་མར་བཞག་ན་རིལ་རིལ་བསྡད་གི་མ་རེད་བ། དེ་ནི་འོག་ནས་ནི་ག་རེ་ཟེར་བ་ཟི་ཟིན་པ་འདྲ་བོ་ཅིག་འདུག་བ། འོ་དེ་ལ་ཞ་ཞུམ། ཆུ་སྐྱོགས་ལབ་ན་ཆུ་ཐུར་དུ་མར་ཟག་མི་བྱེད་པ་དེ་བུམ་པ་གི་ཡར་སྐྱོགས་བསྡད་དགོས་རེད་བ། བུམ་པ་ནང་ཆུ་བླུགས་པ་ཡིན་ན་བུམ་པ་ནང་མར་ཕྱི་ལོགས་བོ་གི་མི་འདུག་བ། འོ་དེ་རེད། ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར། ལྟོ་ལྡིར་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་བུམ་པ་ཆོས་ཅན། དེ་ཡིན་པར་ཐལ། ཁྱོད་བུམ་པ་ཡིན་པའི་ཕྱིར། བུམ་པ་ཆོས་ཅན། ལྟོ་ལྡིར་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པར་ཐལ། བུམ་པ་ཁྱེད་རང་བུམ་པ་རེད་བ་ལབ་རེད་ད། བུམ་པ་ཁོ་རང་བུམ་པ་རེད་དེ་རེད་བ། འོ་དེ་རེད། ད་ནང་བཞིན་ང་ཚོ་ཁོ་རང་ཁོ་རང་མ་ཡིན་པ་དེ་ནི་ཡོད་རེད། དཔེར་ན་ང་ཚོ་འགལ་བ་འགལ་བ་མ་ཡིན་ལབ་རེད་བ། མཚན་ཉིད་མཚན་ཉིད་མ་ཡིན། ཨ་ནི་ཐ་དད་ཐ་དད་མ་ཡིན། འོ། དེ་ལ་སོགས་པ་མང་པོ་ཡོད་རེད་བ། ད་བུམ་པ་ཟེར་དེ་བུམ་པ་རེད་དེ་བ་རེད། བུམ་པ་བུམ་པ་ཡིན་རེད། བུམ་པ་ཆོས་ཅན། དེར་ཐལ། ཁྱོད་བུམ་པ་ཡིན་པའི་ཕྱིར། ཁྱབ་སྟེ། དེ་བུམ་པའི་མཚན་ཉིད་ཡིན་པའི་ཕྱིར། ད་བུམ་པ་དེ་བུམ་པ་ཡིན་སོང་ན། ཨ་ནི་བུམ་པ་དེ་ལྟོ་ལྡིར་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་དགོས་རེད་བ། ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ལྟོ་ལྡིར་ཞ་ཞུམ་ཆོས་ཅན་གྱི་དོན་བྱེད་ནུས་པ་དེ་བུམ་པའི་མཚན་ཉིད་རེད་བ། འོ་དེ་ལ་དགོངས་པ་བཞེས་དགོས་ཀྱི་རེད། འོ་དེ་བྱས་ད་གཞི་གྲུབ་དང་དངོས་པོ་གཉིས་ཀ་མ་ཡིན་པའི་མི་ནི་ཟེར། ད་གཞི་གྲུབ་དང་དངོས་པོ་གཉིས་ཀ་མ་ཡིན་པའི་མི་དེ་ག་རེ་བཞག་འདུག་ལབ་ན། གཞི་གྲུབ་དང་དངོས་པོ་གཉིས་ཀ་མ་ཡིན་པའི་མི་ནི། ནམ་མཁའི་མེ་ཏོག་ལྟ་བུའོ། ནམ་མཁའི་མེ་ཏོག་ད་ནམ་མཁའ་ལ་མེ་ཏོག་མེད་ལབ་པ་རེད་ད། མེད་པའི་དཔེ་རེད་ད། ད་དེ་སྔས་མ་གི་དཔེ་རེད་མ་གཏོགས་དེ་ཚོ་དཀའ་ལས་ཁག་པོ་རེད་བ། གནམ་གྲུ་ནང་གནམ་གྲུ་བར་སྣང་ཁ་ལ་འགྲོ། ནམ་མཁའ་ལ་འགྲོ་དེ་དུས་དེ་ནང་ལ་གནམ་གྲུ་ནང་ལ་ནི་མེ་ཏོག་ཁུར་ནས་འགྲོ་ཆོག་གི་རེད་བ། འོ་ཡ། ད་དེ་མེད་པའི་དཔེ་བྱ་རེད། མེད་པའི་དཔེ་ལ། ནམ་མཁའི་མེ་ཏོག་ལྟ་བུའོ་ལབ་འདུག་ཨ། ད་ནམ་མཁའི་མེ་ཏོག་དེ་མེད་པའི་དཔེ་ཡིན་དུས་གཞི་གྲུབ་ཡང་མ་རེད། དངོས་པོ་ཡང་མ་རེད་བ། འོ་དེ་རེད། ནམ་མཁའི་མེ་ཏོག་ཆོས་ཅན། གཞི་གྲུབ་དང་དངོས་པོ་གང་ཡང་། གཞི་གྲུབ་དང་དངོས་པོ་གང་ཡང་མ་ཡིན་པའི་མི་ཡིན་པར་ཐལ། གཞི་གྲུབ་མ་ཡིན་པ་གང་ཞིག་དངོས་པོ་ཡང་མ་ཡིན་པའི་ཕྱིར་ལབ་རེད། ད་གཞི་གྲུབ་མ་ཡིན་པ་གང་ཟེར་དེ་རྟགས་དང་པོ་རེད། དངོས་པོ་ཡང་མ་ཡིན་པའི་ཕྱིར་ལབ་ན་རྟགས་གཉིས་པ་རེད་དེ། དེ་ནམ་མཁའི་མེ་ཏོག་དེ་གཞི་གྲུབ་མ་ཡིན་པ་གཞི་བཞག་བྱས། དེའི་སྒང་ལ་དངོས་པོ་ཡང་རེད་མི་འདུག་བ་ལབ་རེད། ད་དང་པོ་མ་གྲུབ་ན་ཟེར་ཏེ། ནམ་མཁའི་མེ་ཏོག་དེ་གཞི་གྲུབ་མ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། དང་པོ་མ་གྲུབ་ན། ནམ་མཁའི་མེ་ཏོག་ཆོས་ཅན། གཞི་གྲུབ་མ་ཡིན་པར་ཐལ་ཟེར་བ། ཚད་མས་མ་གྲུབ་པའི་ཕྱིར་ལབ་རེད། ནམ་མཁའི་མེ་ཏོག་དེ་གཞི་གྲུབ་མ་རེད་བ། མ་ཡིན་པར་ཐལ་ག་རེ་རེད་ཟེར་ན། ཚད་མས་གི་ནི་གྲུབ་མི་འདུག་བ་ཟེར། ཚད་མས་མ་གྲུབ་པའི་ཕྱིར། ཚད་མས་མ་གྲུབ་པ་ཟེར་རྟགས་མ་གྲུབ་ལབ་པ་ཡིན་ན་ཟེར། མ་གྲུབ་ན་ཟེར་གྱི་འདུག་བ། དེ་མ་གྲུབ་ན་ཟེར་ཚད་མས་མ་གྲུབ་ན་ལབ་རེད། ཚད་མས་མ་གྲུབ་པའི་ཕྱིར། ཚད་མས་མ་གྲུབ་པ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། ནམ་མཁའི་མེ་ཏོག་ཆོས་ཅན། ཚད་མས་མ་གྲུབ་པར་ཐལ། ཚད་མས་མ་དམིགས་པའི་ཕྱིར། ཚད་མས་མ་གྲུབ་པ་ཡིན་པར་ཐལ། ཚད་མས་མ་དམིགས་པའི་ཕྱིར་ལབ། མདོར་ན་ཚད་མས་གྲུབ་པ། ཚད་མས་དམིགས་པ། ཚད་མས་རྟོགས་པ། ཚད་མས་ཧ་གོ་བ། ཚད་མས་འོ་ཤེས་པ། དེ་ཚོ་གཅིག་པ་རེད། དོན་དག་ཚད་མས་གྲུབ་པ་ཟེར་ན་འདྲ། ཚད་མས་དམིགས་པ་ཟེར་ན་འདྲ། ཚད་མས་རྟོགས་པ་ཟེར་ན་འདྲ། ཚད་མས་ཧ་གོ་བ་ཟེར་ན་འདྲ། གཅིག་པ་རེད། གོ་སོང་ཨ། མདོར་ན། ཡོད་ཕྱིན་ཆད་ཚད་མས་མ་རྟོགས་པ་དང་ཚད་མས་ཧ་མ་གོ་བ་ཅིག་ཡོད་མ་རེད། འོ་དེ་ཧ་གོ་དགོས་རེད། ཡོད་ཕྱིན་ཆད་ཚད་མས་ཧ་གོ་དགོས་རེད། ཚད་མས་རྟོགས་དགོས་རེད། ཚད་མས་གྲུབ་དགོས་རེད། ཚད་མས་དམིགས་དགོས་རེད། ད་ནམ་མཁའི་མེ་ཏོག་དེ་མེད་དུས་ལ་ནི་ཚད་མས་རྟོགས་ཡ་ཡོད་མ་རེད། ཚད་མས་ཧ་གོ་ཡ་ཡོད་མ་རེད། མ་གྲུབ་ན། ད་ ཚད་མས་མ་དམིགས་པ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལ། ཚད་མས་མ་དམིགས་པའི་ཕྱིར་ལ་འདུག་བ། དེ་ལ་མ་གྲུབ་ན་ཟེར། ཚད་མས་མ་དམིགས་པ་རྟགས་མ་གྲུབ་ལབ་པ་ཡིན་ན། ནམ་མཁའི་མེ་ཏོག་ཆོས་ཅན། ཚད་མས་མ་དམིགས་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། མེད་པ་ཡིན་པའི་ཕྱིར། ད་ཁོ་མེད་རེད་བ། ད་ཚད་མས་དམིགས་ཡ་གི་དགོས་ཀྱི་མི་འདུག་བ། ཚད་མས་རྟོགས་ཡ་མི་འདུག་བ། ཚད་མས་ཧ་གོ་ཡ་མི་འདུག་བ་ལ་རེད། ཡང་ནམ་མཁའི་མེ་ཏོག་ཆོས་ཅན། ད་ང་ཚོ་སྒང་ལ་རྟགས་གཉིས་པ་ཅིག་ཡོད་པ་དེ་རེད། དངོས་པོ་མ་ཡིན་པའི་ཕྱིར་ལ་ཟེར་བ་དེ་རེད། ཡང་ནམ་མཁའི་མེ་ཏོག་ཆོས་ཅན། དངོས་པོ་མ་ཡིན་པར་ཐལ། ཡང་ནམ་མཁའི་མེ་ཏོག་ཆོས་ཅན། དངོས་པོ་མ་ཡིན་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། ཁྱོད་དངོས་མེད་ཡིན་པའི་ཕྱིར། དངོས་པོ་གི་ལྡོག་ཕྱོགས་དེ་རེད་བ། དངོས་པོ་གི་ལྡོག་ཕྱོགས་དེ་ཡིན་དུས་ལ་དངོས་པོ་མ་ཡིན་པ་ཆགས་འགྲོ་གི་རེད་བ། འོ་དེ་རེད། ད་ནམ་མཁའི་མེ་ཏོག་ཆོས་ཅན། ཁྱོད་དངོས་པོ་མ་ཡིན་པར་ཐལ། ཁྱོད་ག་རེ་ཡིན་པའི་ཕྱིར། ཁྱོད་དངོས་མེད་ཡིན་པའི་ཕྱིར་ལ་འདུག་རྟགས་མ་གྲུབ་ལབ་པ་ཡིན་ན། ནམ་མཁའི་མེ་ཏོག་ཆོས་ཅན། རྟགས་མ་གྲུབ་ལབ་ཡིན་ན། དངོས་མེད་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན། ནམ་མཁའི་མེ་ཏོག་ཆོས་ཅན། དངོས་མེད་ཡིན་པར་ཐལ། དེ་བྱེད་མི་ནུས་པ་ཡིན་པའི་ཕྱིར། དེ་བྱེད་མི་ནུས་པ་དེ་ཡིན་པའི་ཕྱིར། ད་དེ་བྱེད་མི་ནུས་པ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན། ནམ་མཁའི་དེ་ཆོས་ཅན་ལབ་ན་ནམ་མཁའི་མེ་ཏོག་དེ་རེད་བ། ད་ངས་ང་ཚོ་རྩོད་པ་རྒྱག་ཡ་དེ་ནམ་མཁའི་མེ་ཏོག་དེ་ཆོས་ཅན་ཁུར་བསྡད་ཀྱི་ཡོད་བ། རྩོད་གཞི་དེ་དེ་རེད་བ། ནམ་མཁའི་མེ་ཏོག་ཆོས་ཅན། དེ་བྱེད་མི་ནུས་པ་ཡིན་པར་ཐལ། མེད་པ་ཡིན་པའི་ཕྱིར། ཁོ་དེ་འདྲ་དེ་བྱེད་ནུས་ཀྱི་མ་རེད་བ། ཁོ་ལ་བེད་སྤྱོད་བཏང་ཡ་འདྲ་བོ་གལ་དགོས་ཀྱི་ཡོད་མ་རེད་བ། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རྩ་བ་ནས་མི་འདུག་བ་ཟེར་ནས། འོ་དེ་ལབ་པ་རེད། ལགས་སོ། ད་འདི་གི་ད་རེས་ཀྱི་ང་ཚོ་འདི་རིགས་ལམ་འདི་ཡི་ཐོག་ནས་ལ་མུ་ཟུར་གྱི་ད་རྟགས་གསལ་ཅིག་སླེབས་སོང་བ། སྤྱིར་བཏང་ང་ཚོ་མུ་ཟུར་དམིགས་བསལ་གྱི་ལོགས་ཀ་བཤད་ཆོག་གི་རེད་བ། ཡིན་ན་ཡང་ད་ལྟ་འདི་མུ་ཟུར་སླེབས་སྟངས་འདི་ལ་བལྟས་བྱས་རེད་བ། ང་ཚོ་རིགས་ལམ་གྱི་ཐོག་ནས་ང་ཚོ་ཡི་གེ་ཀློག་སྟངས་བྱས་རེད་བ། དེ་ཐག་ཨ་ནི། རྟགས་དང་པོ་མ་གྲུབ། རྟགས་གཉིས་པ་མ་གྲུབ། མ་གྲུབ་ན་ཟེར་ཏེ་ག་རེ་མ་གྲུབ།